དེ་ནས་སྐད་ཆ་ད་ཚིག་ཁ་ཤས་ཟེར། ད་ཁུ་སུར་ཁུ་སུར་རིན་པོ་ཆེ་ནས་ད་ལྟ་གི་གླེང་གཞི་འདི་གཙོ་བོ་ནང་དོན་ད་ང་ཚོ་གི་ཁ་སང་དེ་རིང་ཁ་ཚ་དགོས་གཏུག་གི་དུས་རིམ་ཡིན་ན་ཆོག་ལོ་རྒྱུས་ངེས་གཏན་དེ་ནས་ཡང་སྤྱི་རིན་ཐང་ཟེར་གོ་ད་ཧ་ཅང་གི་གླེང་དགོས་ནོ་གི། གླེང་དགོས་པ་མ་ཟད་འདི་གི་ཡང་ཅིག་ལོ་རྒྱུས་གི་རྒྱབ་ལྗོངས་དེ་ལ་ངེས་པར་དུ་ཅིག་ང་ཚོ་གི་ཕྱིར་རྟོག་ཡེད་དགོས་ནོ། དེ་མོ་གི་ཅིག་དུས་ཚིགས་འདྲ་བོ་ཅིག་ཐོན་ཡོད་གི་བསམ་གི། ད་དེ་ཡིན་དུས་ན་ང་ཚོ་གི་སྤྱི་ཚོགས་འདིའི་ནང་ལ་ཅིག་ལྟ་བ་སྣ་མང་ཅན་དང་ཅིག་རིག་གནས་སྣ་མང་ཅན་དུ་འཕེལ་དགོས་ན་ཕྱི་དུ་གཙོ་བོ་དེ་བསམ་བློ་གི་འཐབ་རྩོད་སྒང་ནས་འདི་འཕེལ་དགོས་གི་བསམ་གི། ད་བསམ་བློ་གི་འཐབ་རྩོད་འདིའི་སྒང་ནས་འཕེལ་དགོས་དུས་ན་ང་ཚོ་ད་གི་བོད་ཀྱི་སྤྱི་ཚོགས་འདིའི་ནང་ནས་ད་ཅིག་གནས་འགྲོ་གཙོ་བོ་འཁྲིད་མཁན་དེ་ང་ཚོ་གི་ད་ཅིག་གཞོན་སྐྱེས་ཕྱི་རབས་པ་གི་ད་ཅིག་ཤེས་ཡོན་པའི་སྡེ་ན་ཆོག་གི། ད་ཅིག་རིག་གནས་ལ་འཇུག་པའི་མི་བུ་ན་ཆོག་གི། ད་འདི་ཚོ་གི་ཕྲག་སྟེང་ལ་བབས་ནོ་གི་དེ་མོ་གི་ད་འགན་ཟིག་རེད་བསམ་གི། ད་འདི་ནི་ད་ང་ཚོ་ཁ་སང་དེ་རིང་ང་ཚོ་གི་ཡོངས་ཁྱབ་རིན་ཐང་ཟེར་གོ་ནོ་འདི་གི་ད་ཅིག་ཁྱབ་ཁོངས་གི་ཁྲོད་ནས་ང་ཚོ་ལ་སྣང་ཚུལ་ཅིག་འགལ་ཟླ་ཅན་གཉིས་བྱུང་གོ་ནོ་འདི་གང་རེད་ཟེར་ན། ཅིག་རང་དབང་དང་འགན་འཁྲི་ཟེར་གོ་ནོ་འདི་ལ་འདི་ལ་ཧ་ཅང་གི་ད་ཅིག་ངོས་ཟིན་ཡག་པོ་ཅིག་མ་ཐུབ་སྒང་ནས། ད་འདིའི་སྒང་ནས་ད་ཅིག་རང་དབང་དང་མང་གཙོ་དང་ཡང་ན་ཅིག་འདྲ་མཉམ་དང་ཡང་ན་ཅིག་ཁྲིམས་སྲིད་འཛིན་སྐྱོང་སོགས་འདི་མོ་གི་ཐ་སྙད་འདི་མོ་ཅིག་གླེང་དགོས་གི། ད་གླེང་དགོས་ན་ང་ཚོ་གི་སྤྱི་ཚོགས་འདིའི་སྟེང་ནས་རྩོད་མེད་འགྲན་མཁན་དང་ཡང་ན་མང་ཆེ་ཤོས་ཅིག་གང་རེད་ཟེར་ན། ང་རང་གི་ལྟ་ཚུལ་ན་ཅིག་ད་ཚོར་ཤེས་ཀྱི་གཞན་དབང་དུ་གྱུར་བསྡད་ནོ་འདི་མོ་གི་ད་གི་མོ་སྐོར་ཞིག་རེད། གང་ཡིན་ཞེ་ན་དཔེར་ན་ཅིག་རྩོམ་རིག་གི་ཁྱབ་ཁོངས་ནས་རྩོམ་འབྲི་མཁན་དང་། ད་དེ་མོ་ཟེར་ན་རྩོམ་རིག་ཟེར་གོ་འདི་སྤྱིར་བཏང་ང་རང་གི་ལྟ་ཚུལ་ན་ཅིག་སེམས་ཀྱི་ནང་རྐྱེན་ནུས་པ་དེ་ཡར་སླར་གསོ་བྱེད་མཁན་གྱི་ད་དེ་མོ་གི་རིག་བྱེད་ཟེར་ནི་དེ་མོ་གི་སྣང་ཚུལ་དེ་དག་ལ་རྩོམ་རིག་དེ་སྦྱངས་པ་ཡིན་ན་མ་གཞི་ནས་ཁོ་གི་རང་སྒྱུ་རྩལ་གྱི་ཁྱབ་ཁོངས་ནས་དེ་འབྲི་དགོས་འདི་སྟབས་ཀྱི་སྒྱུ་རྩལ་གཅིག་གི་ད་གབ་སྦས་བྱེད་ནུས་གི་བསམ་བློ་དེ་ད་བསམ་བློ་དེ་ཐོག་ཏུ་དངོས་ཀྱི་བསམ་བློ་དེ་དེ་ནང་སྦས་འདུག་དེ་ལྟར་ང་ཚོ་གི་རྩོམ་རིག་གི་མིག་དབང་འདི་གི་སྒང་ནས་ད་ང་ཚོ་ད་གཟོད་གང་གླེང་དགོས་གི་ཟེར་ན་འདྲ་མཉམ་གླེང་དགོས་གི་ཟེར། རང་དབང་གླེང་དགོས་གི་ཟེར། འདི་ད་ཡོངས་ཁྱབ་རིན་ཐང་འདི་དག་འདི་གླེང་དགོས་གི་ཟེར། འདི་དག་འདི་ད་གླེང་དང་ད་ཕྱིར་ང་ཚོ་གི་དབུགས་ཟིག་རྒྱག་དུས་ན་ཧ་ཅང་དབུགས་ཆེན་པོ་དེ་ཡིན། ཡང་འཇིགས་སྐུལ་དུ་ན། ཧ་ཅང་གི་ད་ཅིག་སེམས་འགྲོ་ཞུམ་ནས་ཡང་སེམས་འགྲོ་ཧ་ཅང་སྡུག་ནས་ད་དེ་མོ་གི་སྣང་ཚུལ་ཡང་ང་ཚོ་བྱུང་དང་བྱུང་གི། དེ་ལྟ་ན་ང་ཚོ་གི་ཡིན་ན་ཅིག་རང་དབང་དང་མང་གཙོ་ཟེར་གོ་དོན་འདི་ཆི་ལྟ་བུ་དགོས་ན། ཐོག་མར་རང་དབང་ཟེར་ཡ་དེ་ལ་ད་གོ་བ་ངེས་མ་ཟིག་ཐུབ་དགོས། རང་དབང་ཟེར་ཡ་དེ་ཡང་ལྟོས་བཅས་གི་རང་དབང་ཟིག་ཡིན་པ་མ་གཏོགས་ཅིག་ལྟོས་མེད་གི་རང་དབང་ཕུང་གསུམ་པ་ཟིག་མ་ཡིན་པ། ད་འདི་མོ་ཟིག་གི་ངས་ཐད་ནས་ཅིག་ལྟ་དགོས་ཀྱི་རེད། དེ་མོ་ཟིག་བསམ་གི། དེ་ལྟ་ན་ད་སྐུ་ཞབས་སྒོ་ཁར་ཁྱེད་རང་གི་ལྟ་ཚུལ་ཡིན་ན། ཡོངས་ཁྱབ་རིན་ཐང་འདི་གཙོ་བོ་གླེང་དགོས་ན་ཐོག་མར་ང་ཚོ་གི་བོད་ཀྱི་ཤེས་ཡོན་པའི་སྡེ་འདི་ནས་ཅིག་གླེང་དགོས་གི་བསམ་གི། ཡོངས་ཁྱབ་རིན་ཐང་གི་གོ་རྟོགས་འདི་དམངས་ཡོངས་ལ་འཚོལ་དགོས་ན་ཐོག་མར་ཤེས་ཡོན་ཅན་གྱི་འདིའི་ངོས་ཐད་ནས་ཅིག་ཤེས་འགྲོ་བྱ་དགོས་གི་བསམ་གི། དེ་ཡིན་དང་ན་ང་ཚོ་ད་ལྟ་གི་འདི་ནས་ཅིག་རང་དབང་ཟེར་གོ་ནོ་གི་འགན་འཁྲི་ཟེར་གོ་ནོ་འདི་ཉ་ཅིག་རང་དབང་གི་སྟེང་ན་ཅིག་འགན་འཁྲི་ཟེར་གོ་ནོ་འདི་ཡོད་གི་མེད་གི། འོན་ཀྱང་རང་དབང་དང་འགན་འཁྲི་གཉིས་ཀ་ལྡོག་ཟླ་ཡིན་ནས་དེ་གི་འཇོག་དགོས། ད་ཁྱོད་ལ་ནི་དེ་གི་ལྟ་ཚུལ་འགྲོ་ཆི་མོ་ཟིག་ད་གཅིག་གི་ད་དེ་རིང་ཁ་སང་འདི་ནང་ན་ཡོངས་ཁྱབ་རིན་ཐང་གི་སྐོར་ཞིག་གི་རྩོམ་ཟེར་ན་ཡང་ཨ་འདི་ནང་འབྲི་མོ་ཡི་བྲིས། དེ་ཡིན་སོང་ན་ངི་ནུབ་གླིང་བ་རང་གི་ད་ཡོངས་ཁྱབ་རིན་ཐང་གི་རིག་གནས་གི་འཕེལ་ཕྱོགས། དེ་གི་ལྟག་ག་གི་བསམ་བློ་གི་རྒྱབ་ལྗོངས། ད་ལག་ལེན་དུ་བསྟར་རིས། ད་ལོ་རྒྱུས་གི་གོ་རིམ་ཁྲོད་གི་དཀའ་ངལ་འགལ་ཟླ་རྩོད་པ་ལ་སོགས་པ་མང་ཟིག་ད་ཡག་པ་ཟིག་མགོ་མི་ཚུགས། འོན་ཀྱང་ཡོངས་ཁྱབ་རིན་ཐང་གི་སྟེང་གི་གནས་ལུགས་གཅིག་ངི་ད་བསམ་པའི་ནང་ད་ཞིག་ཆི་ཟིག་ངོས་འཛིན་ཟབ་མོ་ཟིག་ཡོད་གི། དེའི་གནས་ལུགས་དེ་ཆི་ཟིག་གི་སྟེང་ནས་ཡོང་དགོས་ཟེར་ན། ཡོངས་ཁྱབ་རིན་ཐང་འདི་ཐེངས་དང་པོ་ཕན་ཚུན་དཔེ་ལེན་གྱི་རིག་པ་གི་ཐོག་ནས་རྙེད་དགོས་ནི་ཟིག་རེད། དཔེར་ན་གི་ཆུ་བོད་གི་ད་སྲོལ་རྒྱུན་གི་སྐད་ཆ་གི་ནང་ན། རང་གི་ལུས་ལ་དཔེ་ལོངས་ལ། གཞན་ལ་གནོད་པའི་ལས་མ་བྱེད་ཅིག་ཟེར་ནོ། དེའི་གི་སྐད་ཆ་དེ་ཡོངས་ཁྱབ་རིན་ཐང་གི་བརྗོད་དོན་གཙོ་བོ་ཟིག་རེད། རྒྱུ་མཚན་ཆི་ཟིག་ཡིན་ཟེར་ན། ཡོངས་ཁྱབ་རིན་ཐང་གི་གཞི་རྩ་ནས་མྱི་རེ་རེ་གི་ཆོས་ཉིད་ཁས་ལེན་དགོས་གི། ཡོངས་ཁྱབ་རིན་ཐང་དེ་ཆོས་ཉིད་ཁས་ལེན་པའི་ལྟ་གྲུབ་ཞིག་དང་གནས་ལུགས་ཁས་ལེན་པའི་ལྟ་གྲུབ་ཞིག་རེད། དཔེར་ན་ཆེས་ཕུན་སུམ་ཚོགས་པའི་གི་ཚོད་མ་སྣ་ཁ་100ལྡན་ཟིག་ཁྱེར་འོང་སོ་བཞག་བཞག་ན། རྣམ་པ་ལྷན་རྒྱས་དེ་བྲོ་བ་མྱང་སྐབས་གཅིག་ན། ལ་ལ་གི་ཞིམ་གི་ཟེར་ན། ལ་ལ་གི་མི་ཞིམ་གི་ཟེར་ནོ་འདི། མྱི་རེ་རེ་གི་ཚོར་ཤེས་གི་གྲུབ་ཚུལ་ཟིག་རེད། དཔེ་དེ་བཞིན་དུ་རིག་གནས་ཟིག་ཡིན་ན། ཆོས་ལུགས་ཟིག་ཡིན་ན། ད་ཇི་ཙམ་རླབས་པོ་ཆེ་ཡིན་ན། ཡང་ན་ཇི་ཙམ་གི་ཅང་ཆི་ཟིག་གོ་ནོ་ད་རིན་ཐང་ཆུང་ཆུང་ཟིག་ཡིན་ན། དེ་བཟང་གི་ཟེར་ནི་ར་ངན་གི་ཟེར་ནི་ལ་སོགས་པ་མཐའ་དག་ཡོད་པ་འདི་མྱི་རེ་རེ་གི་གཞི་རྩ་གི་གྲུབ་ཚུལ་ཟིག་རེད། དེས་ན་ཡོངས་ཁྱབ་རིན་ཐང་གི་ཐེངས་དང་པོ་དེའི་གི་མྱི་གི་སྟེང་གི་ཆོས་ཉིད་དེ་ཁས་ལེན་དགོས་གི་ཟེར་དེ། ངི་ཡོངས་ཁྱབ་རིན་ཐང་གི་ནང་གི་གོ་བ་གཅིག་ཡིན། དེ་གི་ད་རང་གི་རྩིས་ཐང་། རང་གི་རང་དབང་། རང་གི་ཆི་ཟིག་གོ་ནི་རེད་གོ། ད་གང་ཟག་སྒེར་ལ་དབང་བའི་གི་ཐོབ་ཐང་གི་ཆ་དེ་བརྩི་འཇོག་ཐོབ་དགོས་པ་དེ་བཞིན་དུ། གཞན་ན་ཡང་ཧ་ར་བརྩི་འཇོག་ཡེད་དགོས་ནོ་གི་རྒྱུ་འབྲས་གི་གནས་ལུགས་དེ་ད་ཡོངས་ཁྱབ་རིན་ཐང་གི་ནང་གི་བརྗོད་དོན་གཙོ་བོ་ཟིག་རེད། ངས་ཡོངས་ཁྱབ་རིན་ཐང་གི་གོ་བ་བླངས་ཁྱེར་འོང་དུས། གཞི་རྩ་ནས་ མྱི་ཟེར་རྒྱུ་ཁམས་མི་འདྲ་བ་མོས་པ་མི་འདྲ་བསམ་བློ་མི་འདྲ་མཐའ་ཡས་པ་ཞིག་ཡིན་པའི་ཆོས་ཉིད་ཁས་ལེན་པ་དང་། མྱི་རང་གི་བདེ་སྡུག་གི་གནད་དོན་མྱི་རང་ལ་བདེ་བ་ཐོབ་པ་དང་སྡུག་བསྔལ་མི་འདོད་པ་ཡིན་པའི་ཆོས་ཉིད་ནང་བཞིན་གྱི་གཞན་ཡང་དེ་ལྟ་བུ་ཡིན་པ། དེ་ཕན་ཚུན་གཅིག་གིས་གཅིག་ག་བརྩི་འཇོག་ཡོད་ནོ་རྒྱུ་འབྲས་ཀྱི་གནས་ལུགས་དེ་ཡང་ངའི་ཡོངས་ཁྱབ་རིན་ཐང་གི་གོ་བ་ལེན་བྱེད་ཀྱི་རྩ་དོན་ཉིད་ཡིན། འོན་ཀྱང་ད་རང་དབང་ཟེར་ནོ་དེ་ད་ཆི་ཟིག་གི་རང་དབང་རེད། ད་དེ་གོ་དོན་མི་འདྲ་བ་ཟིག་མཐའ་ཡས་པ་ཟིག་ཡོད་རྒྱུ་རེད་ད། ཡིན་ནའང་ད་རང་དབང་དང་འགན་འཁྲི་གཉིས་ཀྱི་བར་གྱི་འགལ་འདུ། ད་དེའི་ད་འགན་འཁྲི་ཟེར་ནོ་དེའི་བར་གྱི་འགལ་འདུ་དེའི་ཐད་ནས་ང་དམིགས་བསལ་གྱི་ལྷག་པ་བཤད་རྒྱུ་མེད་གི། འོན་ཀྱང་རང་དབང་དང་སྒྲིག་ཁྲིམས་གཉིས་ཀ་འགལ་གོ་ནོ་ད་བོད་ལ་མཚོན་ན་ཁ་སང་དེ་རིང་ཆེས་ཤིན་ཏུ་ད་ཙིག་གེ་ཤུགས་ཆེན་པོ་ཟིག་མྱི་སྐོར་ཟིག་གི་བསམ་པའི་ནང་འདྲ་མཉམ་དང་བརྩི་བཀུར་གཉིས་ཀ་འགལ་བ་ཆགས་སོང་། འགལ་བ་ལྟག་སྤྲོད་ད་ལོག་འདུག་འདྲ་མཉམ་ཟེར་རྒྱུ་ཡོད་སོང་ན་མྱི་དང་མྱིའི་བར་གྱི་བརྩི་བཀུར། མྱི་དང་རང་བྱུང་གི་བར་གྱི་ད་འདྲ་མཉམ་ཟེར་ནོ་མིང་ཚིག་དེ་ཁེར་རོ་ཐོན་སོང་ན་གི་མྱི་དང་མྱིའི་བར་གྱི་འགལ་འབྲེལ། མྱི་དང་རང་བྱུང་གི་བར་གྱི་འབྲེལ་བ། ཡང་ན་མྱི་དང་ཆོས་ལུགས་ཀྱི་བར་གྱི་འབྲེལ་བ་ལ་སོགས་པ་མང་ཆེ་བ་ཟིག་འདི་རིགས་ད་འགྱུར་ལྡོག་འགྱོ་གི་ཡོད་གི། ད་རྩ་བའི་ཆ་ནས་འགྱུར་ལྡོག་ཟིག་སོང་ན་ད་འགྱོ་སྲིད་པ་ཟིག་རེད། འོན་ཀྱང་མྱི་དང་མྱིའི་བར་གྱི་འདྲ་མཉམ་ཟེར་ནོ་དེ་གཅིག་ན། མྱི་སུ་དང་སུ་ཡིན་ན་རང་གི་བདེ་སྐྱིད། གཞན་ལ་མི་གནོད་པའི་རང་གི་བདེ་སྐྱིད་དང་རང་གི་ཁེ་ཕན་རྩོད་པའི་ཐོབ་ཐང་འདྲ་མཉམ་ཡོད་པ། རྩོད་པའི་གོ་སྐབས་འདྲ་མཉམ་དུ་ཡོད་པ། ནག་ཉེས་ཟིག་བསགས་སོང་ན་སྲིད་འཛིན་ནས་དམའ་རིམ་གི་ད་དཔའ་མགོ་ཟིག་གི་བར་གྱི་མྱི་ཡོངས་སུ་རྫོགས་པ་ཁྲིམས་ཀྱི་སྔུན་ནས་འདྲ་མཉམ་ཡིན་པ། དེའི་གནས་ལུགས་དེ་བཤད་ཀྱི་ཡོད་པ་མ་གཏོགས་འདྲ་མཉམ་རེད་ཟེར་ནོ་དེ་གི་མྱི་དང་མྱིའི་བར་གྱི་ཤེས་རབ་ཀྱི་རྟོགས་པ་འདྲ་བ་ཡིན་པ། མྱི་དང་མྱིའི་བར་གྱི་སྙིང་རྗེ་གི་རྟོགས་པ་འདྲ་བ་ཡིན་པ། དེ་བཞིན་དུ་མྱི་དང་མྱི་གི་འཇོན་ནུས་འདྲ་བ་ཡིན་པ། དེ་ལ་སོགས་པ་དེ་གསལ་བཤད་ཡེད་མི་ཐུབ་གི་ཟེར། དེ་ཡེད་མ་ཐུབ་ན། ཆི་ཟིག་དགོས་ནི་རེད་གོ་ད། མྱི་དང་མྱིའི་བར་གྱི་བརྩི་བ་བཀུར་བ་གུས་པ་ལ་སོགས་པ་ཡོངས་སུ་རྫོགས་པ་འདི་འདྲ་མཉམ་ཟེར་ནོ་ཚིག་དག་གི་གཏོར་ནི་བུད་སོང་ན་འདྲ་མཉམ་གྱི་གོ་བ་དེ་ཅིག་ཅིག་ལོག་ལ་མ་སོང་ན་ཨེ་ཡིན་ན་བསམ་གི་ད། དེ་མི་ཡོང་གི། ང་སྐད་ཆ་འདི་མོ་ཟིག་གོ་མྱོང་། དཔེ་ཆ་གི་སྟེང་ནས་རིག་ནི་མིན་ད། རྒྱ་ནག་ནས་དང་མ་འདྲ་མཉམ་གྱི་སྐད་ཆ་འདི་བཤད་ནི་ཡོང་དུས། ཁྲིན་ཏུའུ་ཞུ་གི་བོད་ཡིག་ཁྲིན་ཏུའུ་ཞུ་ཡ་བར་ཟིག་ཨ་ཕ་མི་ཟེར་ཡ་ལའོ་ཁྲིན་ཟེར་ནི་དེ་རིགས་བོས་ནི་རེད་ཟེར་གོ་གི་ད། ད་འདྲ་མཉམ་རེད་མོ། གཅིག་གི་གཅིག་ཨ་ཕ་ཟེར་ནོ་དེ་གི་ཕ་དང་བུ་གཉིས་ཀ་ད་མཐོ་དམན་ཟིག་ཤོར་སོང་བསམ་པའི་ནང་དེ་ཡིན་འབོད་ན་མ་འདོད་ད། ཨ་ཕ་ཟེར་མ་བོས་ལའོ་ཁྲིན་ཟེར་བོས་ནི་རེད། ད་དེ་ལྟ་བུ་ཟེར་ན་འདྲ་མཉམ་གྱི་བསམ་བློ་འདི་ཆེར་ཆེར་རུང་འཇིག་རྟེན་གྱི་མྱི་གི་མི་ཆོས་ཀུན་སྤྱོད་ཀྱི་ལྟ་བ་ཡོངས་སུ་རྫོགས་པ་དེ་རིགས་བཤིག་ནི་བུད་སོང་ན། དེ་ཤིན་ཏུ་མ་འགྲིག་པ་ཆེན་མོ་ཡིན་གྱི་རེད། དཔེ་དེ་བཞིན་དུ་རང་དབང་ཞེས་པ་ཡང་ད་གོང་ནས་བཤད་གོ་ནོ་སྟོབས་བཅས་ཀྱི་རང་དབང་ཟེར་དང་སྟོབས་མེད་ཀྱི་རང་དབང་ཟེར་དེ་གཉིས་ཡོད་ཀྱི་རེད། ཐེངས་དང་པོ་སྟོབས་མེད་ཀྱི་རང་དབང་དེ་གང་རེད་ཟེར་ན། ང་མྱི་ཞིག་ཡིན་པའི་ངོས་ནས་གཞི་རྩ་ནས་ངའི་དད་མོས་རང་དབང་ཡིན་པ། དེ་བཞིན་དུ་གཏམ་བརྗོད་རང་དབང་ཡིན་པ། དེ་བཞིན་དུ་ད་རྒྱལ་ཁབ་ཟིག་དང་ཚོགས་པ་ཟིག་ཡིན་པའི་ངོས་ནས་དེའི་ནང་དུ་ད་སྲིད་ཀྱི་ཚོགས་པ་འཛུགས་པའི་རང་དབང་། དེ་བཞིན་དུ་ད་རྒྱལ་ཁབ་ཀྱི་སྲིད་དོན་ན་གཏམ་བརྗོད་བྱེད་པའི་རང་དབང་ལ་སོགས་པ་ད་ཡོངས་སུ་རྫོགས་པ་ད་ཤིན་ཏུ་གལ་ཆེན་པོ་རེད། ཡིན་ན་ཡང་གང་ཟག་སྒེར་བ་ཟིག་གི་ངོས་ནས་མཚོན་སོང་ན། ང་རང་དབང་ཡིན་ཟེར་ནོ་དེ་གི་ང་ཁྲིམས་མེད་ལུགས་མེད་ད་གང་བྱུང་བྱུང་རྒྱལ་དུ་བྱེད་མཁན་གི་མི་ཟིག་ག་ཆགས་རྒྱུ། དེ་རིགས་ཧ་ར་གོ་བ་བླངས་སོང་ན་དེ་ཡང་མ་འགྲིག་པ་ཡིན་གྱི་རེད། དཔེར་ན། ཚོགས་པ་ཟིག་གི་ནང་ན་ད་ཚོགས་པ་ཟིག་ཡིན་ན་ལས་ཁུངས་ཟིག་ཡིན་ན། ད་དེ་མོ་ཟིག་གི་ཡང་ན་ཆོས་ལུགས་ཀྱི་སྡེ་ཁག་ད་ཡང་ན་ཆོས་ཟིག་གི་ཁྱབ་ཁོངས། དཔེར་ན་ང་ཁ་ཆེའི་ཆོས་ལུགས་ང་དད་མོས་ཡེད་མི་ཡེད་དེ་ངའི་སྟོབས་མེད་ཀྱི་རང་དབང་ཞིག་རེད། ཡིན་ནའང་ང་ཁ་ཆེའི་ཆོས་ལུགས་ལ་དད་མོས་ཡེད་ནི་གུ་རུ་ཆོས་གཞུང་ཁས་བླངས་ཚར་ཕྱིན་ང་ཁ་ཆེའི་ཆོས་ལུགས་ལ་དད་མོས་བྱེད། དེ་བཞིན་དུ་དེ་གི་ཁ་ཆེ་གི་ཆོས་གི་ནང་ན་བཤད་གོ་ནི་རྩ་ཁྲིམས་མ་རེད་གོ། ཆི་ཟིག་གོ་ཁུར་གི་ཆོས་ཁྲིམས་གཅིག་ར་མི་སྲུང་ཕག་ཤ་ཟ་བ་ལ་སོགས་པ། དེ་རིགས་སོང་ན་དེ་འགྲིག་རྒྱུ་མ་རེད། དེ་ཡི་སོང་ཟིག་གི་སྒྲིག་ཁྲིམས་ཟེར་ནོ་དང་རང་དབང་ཟེར་ནོ་དེ་གཉིས་འགལ་བ་མ་རེད། ང་ཚོའི་རང་དབང་གི་སྤྱི་ཚོགས་ཤིག་མ་འོངས་པ་ན་རེ་བ་རྒྱག་གོ་ནི་བོད་གི་རང་དབང་གི་སྤྱི་ཚོགས་དེ་ཁྲིམས་ཡོད་ལུགས་ཡོད། ད་དེ་འདྲའི་གི་སྤྱི་ཚོགས་ཤིག་ཡིན་དགོས་པ་ལས། ང་ཚོའི་དམིགས་ཡུལ་དུ་བཟུང་བའི་རང་དབང་གི་སྤྱི་ཚོགས་དེ་ཁྲིམས་མེད་ལུགས་མེད་གང་བྱུང་བྱུང་རྒྱལ་དེ་མོ་ཟིན་སོང་ན་ད། གི་ཅིག་རང་དབང་གི་གོ་བ་འདི་ཀླ་ཀློ་གི་གོ་བ་ལོག་ཨེ་འགྱོ་བ་ཟིན་ནོ་ད། དེ་མོ་གི་བསམ་ཚུལ་ཡོད་གི་ཟེར། དཔེར་ན་འཛམ་བུ་གླིང་འདིའི་ཐོག་འདི་རིགས་བལྟས་ནས་སོང་ན། ཇི་ཙམ་རང་དབང་ལྡན་པའི་སྤྱི་ཚོགས་ཡིན་ན་དེ་ཙམ་གྱིས་མི་དང་མིའི་བར་བརྩི་འཇོག་ཡོད་པ། དེ་ཙམ་གྱིས་ཁྲིམས་ཡོད་པ་ལུགས་ཡོད་པ་ཁྲིམས་བརྩི་བ། དེ་མོ་རེད། ཇི་ཙམ་སྒེར་གཅོད་ཀྱི་རྒྱལ་ཁབ་ར་སྒེར་གཅོད་ཀྱི་ཡུལ་ལུང་ཡིན་ན་ཁྲིམས་མེད་ལུགས་མེད། ཀླ་ཀློ་གི་སྤྱོད་པ་དར་ནས་དེ་མོ་ཟིག་རེད། དེ་ཡི་སོང་ན་རང་དབང་དང་འདྲ་མཉམ་གྱི་བསམ་བློ་འདི་ང་ཚོ་ངེས་པ་དོན་གྱི་དཔལ་ཡོན་ཟིག་དར་བའི་རྐྱེན་ན་མ་སོང་བ། ཡང་བསྐྱར་སྤྱི་ཚོགས་འདི་ད་ཆི་ཟིག་དགོས་ནི་རེད་གོ། ད་ཁྲིམས་མེད་ལུགས་མེད་དང་སྒྲིག་ཁྲིམས་ལ་སོགས་པ་ཡོངས་སུ་རྫོགས་པ་མི་བརྩི་ནས་དེ་མོ་ཟིག་གི་ལམ་མ་སོང་ན་ད་རང་དབང་གི་གོ་བ་འདི་ཅིག་ཅིག་ལོག་ལམ་མ་སོང་ན་ཨེ་ཡིན་ན་ཟེར་ནོ་ད། དེ་མོ་གི་ལྟ་ཚུལ་བཟོ་གི། ད་རང་དབང་དང་འགན་འཁྲི་གཉིས་བར་གི་འགལ་བ་འགལ་རྩོད་ཟེར་ན་ད། ཡ་ཁྱེད་རྣམ་པ་གཅིག་གིས་བཤད་ན་ཡང་ན་རྒན་ལྷ་མོ་སྐྱབས་ཀྱིས་བཤད་ན། དེའི་འགན་འཁྲི་འདིའི་སྐོར་ནས། ཡང་ན་སངས་རྒྱས་རྡོ་རྗེས་བཤད་ན། ད་གཞན་པ་ཅིག་མྱང་ངེ་ཞིག་ཡོང་ནི་མ་རེད་གོ། ཅིག་ཅིག་མ་བཅག་ན་ཁྱོད་ཅིག་ཁ་ཆེམས་ཟེར་འདྲ་ཟེར་བཞག་འོ་ཐག་གོ། ད་ཅི་ཆོ་ཡིན་ནི་རེད། མི་ཆོ་ལོ་ལོ་ཡིན་ནི་རེད། འགྱོ་ལོ་ཡིན་ནི་རེད། ཅེས་པ་བཤད་ཐལ། མི་སྣ་ཁམས་ཕྲུ་གུ་རང་གིས་རང་ག་མཚམས་སྦྱོར་བྱེད་ཐོག་རང་ཡང་གཅིག་གིས་གཅིག་གོ་ངོ་ཤེས་ནས་ང་ཅི་མཚམས་སྦྱོར་གི། འོ་རེད་རེད་རེད། ང་ཉག་བློ་བཟང་ཚེ་རིང་ཟེར། ཕ་ཡུལ་གང་ནས་རེད། ཕ་ལ་ཀན་སུའུ་རྨ་ཆུ་རེད། རྨ་ཆུ། ཡིན་ནའང་འདིར་ཚུད་དེ་ཟེར་ང་ཀན་ལྷོ་བསང་ཆུ། བསང་ཆུ། ཡང་རྡོ་རྗེ་བཀྲ་ཤིས། རྡོ་རྗེ་བཀྲ་ཤིས། ཕ་ཡུལ་ཀན་ལྷོ་བསང་ཆུ། བསང་ཆུ། ཡང་ཨ་ཐུར་བཀྲ་ཤིས། ཕ་ཡུལ་ཀན་ལྷོ་གཙོས་ཁྲོན། གཙོས། ངའི་མྱིང་ང་རྡོ་རྗེ་ཐར་ཟེར། ང་ཀན་ལྷོ་ཀླུ་ཆུ། ཀླུ་ཆུ། ང་ཀླུ་ཆུ་ཡིན། ངའི་མྱིང་ང་མགོན་པོ་ཚེ་བརྟན། བསང་ཆུ། ང་ཐང་གི་བཀྲ་ཤིས། ལྷོ་རྒྱུད་ས་ཐོག་ཏུ། དུ། མྱིང་ང་ཐང་ནི་མ་རེད། ཁྱུང་ཆུ་རེད། ཁྱུང་ཆུ། ཁྱུང་ཆུ། ཨོ། ཆུ་ཙམ་ཞིག་མིན་ནི། མྱིང་ང་བློ་བཟང་ཆོས་རྒྱལ་ཟེར། སེམས་ཁྲལ་ཅན་ཟེར། འདི་ནི་ང་འབྲུག་ལོ། ཡང་ཅིག་རྩོམ་འདྲ་དེ་ཚོ་འདྲ་བོ་དེ་ཞིག་སྦྱངས་ཟིན། ད་གི་ཕ་ཡུལ་བླ་བྲང་གི་རེད། ང་རྒྱལ་དོན་འདུག་ཟེར། ཕ་ཡུལ་རེབ་གོང་རེད། ང་བཀྲ་ཤིས་སྐྱབས། ཕ་ཡུལ་བླ་བྲང་གི། ང་སངས་རྡོར་ཟེར། ཕ་ཡུལ་རྐང་ཚ་གི། ང་མྱིང་ང་ཚོ་ཟེར་ན་རེབ་གོང་བསང་ཆུ་ཡིན། ང་རེབ་གོང་ཡིན། ཁ་བ་ཉོ་ཆ་ནི་མི་ཡོད། མིན། ཨོ། ངའི་མྱིང་ཨ་ཞེ་འདྲ་ཞིག་ཉི་མ་ཟིན་པོ་ཅན་ཐང་ཚོ། ཕ་ཡུལ་སི་ཁྲོན་མཛོད་དགེ་རེད། མཛོད་དགེ། ངའི་མྱིང་ང་བློ་གྲོས་ཟེར། ཕ་ཡུལ་ཡུལ་ཤུལ་རེད། ཡུལ་ཤུལ། ཨ་མདོ་སྐད་ཆ་ཚང་མ་གོ་གི་ལ། ཨོ། ངའི་མྱིང་ང་ཉང་ཟེར། མྱིང་ང་ལོ་ཟེར། ཕ་ཡུལ་རྔ་བའི་ཁུལ་དུ་འདུག་གྲྭ་ཟེར། ཨོ་རེད་རེད། ང་བསང་ཆུ་རེད། ཕ་ཡུལ་སི་ཁྲོན་མཛོད་དགེ་རེད། མཛོད། ཨོ་ཁོ་ཏག་ཏག་རེད་ཨ་ར། ལྷོ་རྒྱུད། ངའི་མྱིང་སྐལ་བཟང་བཀྲ་ཤིས། ཕ་ཡུལ་ཀན་ལྷོ་ཅོ་ནེ། ཅོ་ནེ་ཡིན་ནོ། འདི་གི། ང་ཕ་ཡུལ་ཀན་ལྷོ་རེད། ཀན་ལྷོ་གཙོས་རེད། མྱིང་སྟག་དཀར་ཚང་ཟེར། སྟག་དཀར་ཟེར། ངའི་མྱིང་ལ་སྤྱི་དབང་རྒྱལ་ཟེར། ང་ཕ་ཡུལ་ཞིང་ཁ་རྡོ་ཧེ་གི། ཨོ། སྟེ། ད་ནི་ངས་ཀ་ཨ་ཁུ་དྲི་བ་གི་ཚུལ་དུ་ཅིག་སྐད་ཆ་དུ་མོ་ཟིག་གི་ཉན་འདོད་ན་གོ། སྤྱིར་གི་དེར་ད་ཅིག་ཡོངས་ཁྱབ་རིན་ཐང་ཟེར་ན་རང་དབང་དམངས་གཙོ་ཟེར་ན་གང་ལྟར་ཀྱང་ད་བཤད་ལས་ནས་བྲིས་ད་དེ་གོ་གི་མོ་ཁ་ཚོན་སྒྲུབ་ཡིན་ནི། ད་ལ་ལ་གི་ཆབ་སྲིད་གི་ངོ་ན་ཡོད་ནི། ལ་ལ་གི་རིག་གནས་གི་ངོ་ན་གླེང་གི་ནི། ད་གང་ལྟར་འདྲ་མིན་སྣ་ཚོགས་རེད། ཡིན་ན་ཡང་ད་ཁྱོད་འཇོག་ཞོག་ལ་ཁ་ནས་ཕལ་ཆེར་ད་ལམ་ཁ་དུ་མི་ཉེར་པ་སྐོར་ཟིག་གི་ཆབ་སྲིད་བཤད་རྒྱུ་བྱ་དགོས་གི། ད་ཁྱོད་དགོས་ནོ་ཆབ་སྲིད་ལ་ཁ་གཏོད་དགོས་གི་ཟེར་ནོ། རང་དབང་དམངས་གཙོ་བཤད་དགོས་ན་ངེས་པར་དུ་ཆབ་སྲིད་གདོང་གཏོད་དགོས་ཟེར་གི་ནོ། ཕལ་ཆེར་དུ་མོ་ཟིག་རེད། དེ་མི་ཚད་གོ་གི་ད་མྱུར་ལམ་རེད་ཡ་ཟེར་ནོ། དུ་མོ་ཟིག་རེད། རིག་གནས་བཤད་རྒྱུ་བྱ་དགོས་ནོ་བདེན་འདུག་འདི་ཧ་ར་བལྟས་ན་ཆི་མོ་ཟིག་རེད་ཟེར་ན། ཆབ་སྲིད་བཤད་རྒྱུ་བྱ་ནོ་གི་མིག་ལམ་ནས་ཆི་མོ་ཟིག་གི་ལོག་གོ་གི་ཟེར་ན། ཕལ་ཆེར་ཅིག་ད་དུ་མོ་དཔེ་བཞག་ན་ར་ཕལ་ཆེར་མང་པོ་ཟིག་དེ་ལས་འཇོག་གོ་གི། ཁྱོད་མགོ་ན་སྦྲ་མེད་གི་ཟེར། སྦྲ་མེད་དུས་ད་དུང་ནང་གི་མཆོད་ཁྲི་དགོས་མིན་ཙ་ལས་དེ་སྙིང་བོ་ཅང་མེད་ཁ་ཟེར་ནོ། ཕལ་ཆེར་དུ་མོ་ཟིག་ལེན་གོ་གི། དེ་ཅིག་གི་ཡང་སྐོར་ཟིག་གི་དུ་ཟིག་གོ་གི། ཆབ་སྲིད་བཤད་རྒྱུ་མ་ཡིན་ནོ་སྔོན་ན་རིག་གནས་བཤད་རྒྱུ་འདི་ངེས་པར་དུ་འཇོག་དགོས་ཟེར་ནོ། རིག་གནས་དགག་སྒྲུབ་འདི་ངེས་པར་དུ་གོ་ཁ་ཟིག་རེད་ཟེར། འདི་མེད་ན་མ་འོངས་པ་ན་ཨ་ཆོ་ཆི་མོ་ཟིག་འགྱུར་རེད་ཟེར། བྱེ་མའི་ཆང་བུ་འདྲ་འདྲ་ཟིག་འགྱུར་རེད་ཟེར། ད་ལྟ་སི་མ་འདི་ཨ་ཁུ་སྒོ་ཤེར་ལགས་ཀྱིས་གསུང་གི་ནོ། ད་རང་དབང་འདྲ་དཔེ་ལེན་གྱི་ན་རང་དབང་རྒྱ་ཡན་པ་ཁྲིད། དེ་ནས་བརྩི་ཁུར་འདྲ་འདྲ་མཉམ་ཁྲིད། ད་རང་ཅིག་ཅིག་གོ་བ་སྐོར་ལོག་ཅན་ན་སོང་དོན་ནི་དུ་མོ་གི་སྣང་ཚུལ་འབྱུང་རྒྱུ་རེད། དེ་དང་ད་ངེས་པར་དུ་རིག་གནས་དགག་སྒྲུབ་ཀྱི་ལམ་ཁ་འདི་སོང་འདིའི་ངོ་སྤྲོད་ཀྱི་རིམ་པ་དེ་ནས་འཇོག་དགོས། ད་དུ་མོ་ཟིག་གོ་གི་མོ། དེ་དང་ན་ཨ་ཁུས་ད་དེ་ཇི་ལྟར་དུ་དགོངས་ཚུལ་འཛིན་དགོས་ནི་ན། ད་དོག་ད་གཅིག་རེད། དེ་ཕྱི་ནས་དྲི་བ་ཟིན་ནོ་དེ་རེད་ད། ཁྱེད་རང་དབང་ཟིག་གི་འདྲ་མཉམ་ཟིག་ན་གང་ལྟར་ད་ཅིག་ཁ་ནང་ན་བཤད་གོ་ནོམ་ད་གོ་བ་ཟ་ཟ་མོ་ཟིག་ད་ས་རེར་ག་སེ་ན་ར་ད་ཆགས་ཡོད་ཀྱི་མ་རེད། ང་ད་དོག་དེ་དཀའ་ཁག་དོག་ད་ཐེངས་མ་གཉིས་འཕྲད་མྱོང་། གཅིག་དེ་ཡིན་ན་འདྲ་མཉམ་གི་ལ་ཁ་རེད། 2008་གི་ལོ་ད་ལྟར་སྡེ་ཁག་ར་དེ་ག་ཡི་གུ་ད་དོ་ངི་ཆུ་སྡེ་ཁག་གི་ཧྲུའུ་ཅི་གི་སྐད་ཆ་ད་དུ་མོ་ཟིག་བཤད་མྱོང་བ། ཁྱེད་ཀྱིས་འདྲ་མཉམ་མ་རེད་ཟེར་གོ་གི། འདྲ་མཉམ་རེད་ལ་ཟེར། ཁྱེད་ཆོ་གྲངས་ཉུང་མི་རིགས་ཀྱི་སློབ་མ་ར་ཀ་ཆུ་སྐར་མ་དམའ་ན་ར་སློབ་གྲྭ་ཆེན་མོ་ན་བསྡུ་གོ་ཁ་ཟེར། ཨ་ན་རྒྱ་རིགས་ཀྱི་ད་བསྡུ་གོ་ཡོད་གི། དུ་མོ་ཟིག་སློབ་གྲྭ་ཆེན་མོ་ཟིག་ན་ཨ་འཕྲོད་གི་ཟེར། ད་ཁྱེད་ཆོ་བལྟས་ན་བསྡད་བལྟས་ན་ཁྱེད་ཆོ་ད་རུང་འོག་གི་དེའི་གོ་སྐབས་དེ་བྱིན་ནོ་ཁ་ཟེར་ནོ། དུ་མོ་གི་སྐད་ཆ་ཡང་བཤད་མྱོང་བ་ཟེར། དེ་དུས་ད་དོ་ཡང་ལན་ཟིག་འདེབས་མ་ཐུབ་ཐལ་ཟེར་ནོ་དེ་གཅིག་རེད། དེ་ཕྱི་ནས་ད་དོ་ཚིག་རེད། དོ་ཚིག་ཡང་སྐད་ཆ་ཆི་ཟིག་ཟེར་ནི་རེད་ཟེར་ན། ཁྱེད་ཆོས་རང་དབང་བཤད་གོ་གི་ཟེར། རང་དབང་ཡིན་བཏང་ན་སྤྱིར་ན་རང་དབང་རྒྱ་ཡན་པ་ཟིག་ཡོད་ནི་མ་རེད་ཟེར། ད་ཕལ་ཆེར་ཁི་ཆོ་དེ་རེད། ད་སྤྱིར་བཏང་ནས་དེ་རེད། དེ་ཡིན་བཏང་ན་ད་རང་དབང་ཟེར་གོ་ནོ་སྒྲིག་གཞི་ཟིག་ངེས་ཅན་ཟིག་གི་ཁྲོད་ན་ད་གཟོད་ཉིད་ན་དེ་རང་དབང་ཟིག་ཡོད་ནི་རེད་ཟེར། རང་དབང་དེ་ཡོད་བཏང་ན་ད་ཆི་མོ་ཟིག་རེད་ཟེར་ན། ཨ་རི་ཨ་རི་གི་རང་དབང་ཟིག་ཡོད་ནི་རེད་ཟེར། རྒྱ་ནག་རྒྱ་ནག་གི་རང་དབང་ཟིག་ཡོད་ནི་རེད་ཟེར། རང་དབང་དེ་དག་དེ་ཁྲིམས་ཀྱི་ཁ་འོག་ནས་ད་གཟོད་ཁྱོད་རང་དབང་ཡིན་ནི་རེད་ཟེར་ནོ་སྐད་ཆ་དེ་མོ་ཟིག་ཐོན་ཐལ། དེ་ཐོན་ནོ་ཤུལ་ནས་ད་ཆི་ཟིག་ཟེར་གོ་ནི་རེད་ཟེར་བཏང་ན། ཁྱོད་ཁྲིམས་དང་མི་མཐུན་ནི་ཟིག་ཁྱོད་ལས་བཏང་ཟིག་ཟེར་ནོ་ད་དེ་རེད། དེ་ཡིན་བཏང་ན། ད་དེ་རེད། ཁྲིམས་ཟིག་གི་མངའ་འོག་ནས་འགལ་སོང་ན། དེ་དག་དེ་རང་དབང་ཟིག་བྱ་ས་འཇོག་ནི་མ་རེད་ཟེར། དེ་དག་དེ་ངེས་པར་དུ་ཁྲིམས་གི་ཁུར་ག་ཆར་གཅོད་དུ་འབབ་ནི་རེད་ཟེར་ནོ་གི་དེ་མོ་ཟིག་རེད། དེ་དང་ད་དེ་རེད། ཨ་ཆོས་སྐབས་འདི་དེ་བཤད་གོ་ནོ་གི་ཁུ་ཆོས་རང་དབང་ར་འདྲ་མཉམ་བཤད་གོ་ནོ་ན། ཨ་ཆོས་རང་དབང་ར་འདྲ་མཉམ་བཤད་གོ་ནོ་འདིའི་བར་གི་བར་ཆད་དེ་ཆེད་ལས་གསལ་སྒྲོན་རུ་བྱ་དགོས་ནི་ན། ངེས་པ་དོན་གི་རང་དབང་ར་འདྲ་མཉམ་དག་ཆི་མོ་ཟིག་ག་གོ་བ་ལེན་དགོས་ན། ཡང་ན་ཨ་རི་གི་དེ་དག་ཏུ་ཁྱེར་ཡོང་དགོས་ན། ཡང་ན་ནུབ་ཕྱོགས་གི་དེ་དག་ཏུ་འགྲིག་ནི་ན། ཡང་ན་ཁུ་ཆོས་ཁུ་ཆོས་རང་དབང་དེ་དག་ཏུ་བཤད་དགོས་ན། ཨ་ཆོ་མཚོན་ན་ད་དེ་རེད། ས་རུ་མང་པོ་ལ་མཚོན་ན་དེ་ཟིག་ཕྱིར་ར་འཕངས་བཏང་ད་ཕལ་ཆེར་ང་དེའི་དེ་དག་ཏུ་ད་ལན་གློ་བུར་དུ་འདེབས་མ་ཐུབ་ནི་སྣང་ཚུལ། ལོ་རྒྱུས་ག་བསམ་གཞིག་གཏོང་དགོས་ནོ་གི་དེའི་བར་སྟོང་དེ་དག་ཏུ་ཡོད་གི། དེ་ད་རྣམ་པ་ཚོ་ར་ཕལ་ཆེར་ཡོད་ཀྱི་རེད་ཟེར། ད་དེ་དག་ཏུ་གོ་བ་མ་ཆོད་ནོ་ངེས་ཟིག་རེད་པ། ན་ད་དེ་ཡང་ཙིག་ཟིག་གསལ་ཁ་ཟིག་བཅོས་ན། ད་ཨ་མེ་རི་ཀའི་ཁྲིམས་འཛིན་ལོ་ཧྥུ་སི་གིས་རང་དབང་རྣམ་གྲངས་ཆེན་པོ་ཟིག་བཞི་བརྩམས་ཡོད། ད་དེའི་ནང་ནས་ཆེས་གལ་ཆེ་ཤོས་བཟུང་ནོ་མྱི་ཟིག་གིས་སྐད་གསང་མཐོན་པོས་རང་གི་བཤད་ན་འདོད་པའི་སྐད་ཆ་གཅིག་བཤད་རྒྱུ་བོ་དེ་ཆེས་མ་མཐའ་གི་རང་དབང་ཡིན་ཟེར། རྩ་བ་ནས་ད་རང་དབང་རང་དབང་འདྲ་མཉམ་འདྲ་མཉམ་ཐོབ་ཐང་ཐོབ་ཐང་ཆི་ཙམ་བཤད་ན་ཡང་འབབ་ས་གཅིག་དཔེར་ན་ཆབ་སྲིད་ཀྱི་དྲག་གནོན་གྱི་སྒེར་གཅོད་ཀྱི་ཁོར་ཡུག་ཟིག་ནས་མྱི་ཟིག་གིས་རང་དབང་བཤད་གི་ཡོད་ན། དེའི་མྱི་དེའི་བསམ་པའི་ནང་ནས་ཆི་ཟིག་བཤད་གི་ཡོད་གི་ཟེར་ན། འཇིག་རྟེན་འདི་ནས་ང་མྱི་མཚན་ཉིད་ཚང་བ་ཟིག་ཡེད་གི་འཇུག་དགོས་གི་ཟེར་ན། ང་ཨ་མའི་མངལ་ནས་སྐྱེས་ནས་ཡོང་དུས་ནས་མྱི་ཟིག་རེད། དེས་ན་ང་མྱི་གི་མཚན་ཉིད་དེ་གསོ་རྒྱུ་ཡིན་ཟེར་ནོ་ད་དེ་མོ་ཟིག་གི་གོ་བ་འབབ་རྒྱུ་རེད་ཟེར། དེས་ན་ཡང་སྙིང་གང་འདྲ་བ་ཟིག་ག་མྱི་གི་མཚན་ཉིད་འཛིན་ནི་རེད་ཟེར་ན། འུ་ཆོའི་བོད་གི་སྲོལ་རྒྱུན་གི་རིག་གནས་གི་ནང་ནས་སྨྲ་ཤེས་པ་དོན་གོ་བ་དེ་མྱི་གི་མཚན་ཉིད་ཡིན་ཟེར། ད་དེའི་མྱི་གི་མཚན་ཉིད་ཆ་ཚང་རྫོགས་གི་ཡོད་མེད་ལ་སོགས་པའི་རྩོད་པ་དང་གནད་དོན་གཞན་ཟིག་རེད། གང་ལྟར་ན་འགྲོ་བ་མིའི་རིགས་འདི་སྲོག་ཆགས་གཞན་དང་མ་འདྲ་བ་མཚོན་བྱེད་ཀྱི་ཁྱད་ཆོས་གཙོ་བོ་གང་རེད་ཟེར་ན། མྱི་གི་ནང་གི་ཤེས་རབ་དང་སྨྲ་བརྗོད་ཀྱི་ནུས་པ་འདི་གཉིས་ཀ་རེད་ཟེར། འཛམ་བུ་གླིང་འདིའི་ཐོག་སྲོག་ཆགས་ཀྱི་རིགས་མཐའ་ཡས་པ་ཟིག་ང་ཚོ་ལས་སྟོབས་ཆེ་བ། དཔའ་རྩལ་རྒོད་པ། ཤུགས་ཆེ་བ། གླང་པོ་ཆེ་སྟག་གཟིག་དོམ་དྲེད་ལ་སོགས་པ་ཡོད་ན་ཡང་། དེ་དག་གིས་འགྲོ་བ་མིའི་རིགས་འདི་ལྕགས་དྲ་ཟིག་གི་ནང་བཅུག་གི་ལྟད་མོ་མ་བལྟས་ཡ། འགྲོ་བ་མིའི་རིགས་ཀྱིས་གླང་པོ་ཆེན་པོ་ལ་སོགས་པ་སྟག་གཟིག་དོམ་དྲེད་ལ་སོགས་པ་ལྕགས་ར་ཟིག་གི་ནང་དུ་ཧ་ར་ལྟད་མོ་ལྟ་ཐུབ་ནི། ས་གཞི་འདིའི་ཐོག་གི་བདག་པོ་ཆགས་པའི་གི་སྟོབས་ཤུགས་དེ་གང་ནས་ཡོང་ནི་རེད་ཟེར་ན། མྱི་དང་མྱིའི་བར་སྐད་ཆ་གི་ལམ་ནས་བརྗེ་རེས་ཡིན་ནི་རིག་གནས་བཙུགས་ནོ། དེའི་རྩ་བ་ཡང་མྱི་གི་ནང་གི་སེམས་ཀྱི་ཤེས་རབ་སྲོག་ཆགས་གཞན་པ་དང་མ་འདྲ་ནོ། དེ་གཉིས་ཀྱི་ཐོག་ནས་ང་ཚོ་འགྲོ་བ་མིའི་རིགས་སྤྱི་ཚོགས་དུ་སྲོག་ཆགས་གཞན་པ་ལས་ཟུར་དུ་དོད་པ་ཟིག་རེད། དེ་ཡིན་སོང་ན་མྱི་ཟིག་ག་རང་གི་བསམ་པའི་ནང་རང་དབང་གི་ངང་ནས་བསམ་གཞིག་གཏང་ག་མ་བཅུག་རང་གི་བསམ་བློའི་ནང་གི་སྐད་ཆ་དེ་བཤད་ག་མ་བཅུག་ན་ཐེངས་དང་པོ་ཁྱོད་མྱི་ཟིག་ཡིན་པའི་ཆོས་ཉིད་དེ་ཁས་ལེན་གི་མེད་གི། དེས་ན་དེ་རིང་གི་སྤྱི་ཚོགས་འདིའི་འོག་ནས། ད་དཔེར་ན་དམར་པོ་ཚང་གི་སྲིད་དབང་གི་འོག་ནས་རྒྱལ་ཁབ་ཟིག་གི་སྲིད་ཇུས་ཟིག་ཡིན་ན་དེ་དངོས་པོ་ཟིག་རེད། དེ་ཤེས་བྱ་ཟིག་རེད། ཤེས་བྱ་དེ་མྱི་80000་ཟིག་གི་མྱི་དུང་ཕྱུར་13་གི་བློ་མིག་གིས་བལྟས་ན་འགྲིག་རྒྱུ་མ་འགྲིག་རྒྱུ། བར་བ་ལ་སོགས་པ་ལྟ་ཚུལ་ཡོང་ནོ་དེ་གཞི་རྩ་ནས་མྱི་གི་ཆོས་ཉིད་ཟིག་རེད། དེ་བཞིན་དུ་ཁ་ནང་ནས་ཡང་དེ་འགྲིག་གི་མི་འགྲིག་གི་སྐད་ཆ་ཡོང་ནོ་དེ་ཆོས་ཉིད་ཟིག་རེད། ཡོངས་སུ་རྫོགས་པ་གི་འདི་ཡང་དག་པ་ཡིན་ཕྱིན་ཅི་མ་ལོག་པ་ཡིན་ཟེར་ཁས་ལེན་དགོས་ཟེར། སུ་ཟིག་གིས་འདི་མི་འགྲིག་གི་ཟེར་ན་དེ་འགྱོ་ལམ་བཙོན་ཁང་ར་ཡང་ན་དེ་ལ་སོགས་པ་མེད་རྒྱུ་བོ་དེ་ང་ཐེངས་དང་པོ་ནས་མྱི་ཟིག་ཡིན་པ་གི་རྩ་བའི་གི་མཚོན་རྟགས་སྲོག་ཆགས་གཞན་དང་ང་མཉམ་མི་འདྲ་ས་གི་མྱི་གི་རང་བཞིན་དུ་ཁས་མ་བླངས་ཟེར་བ་རེད། དེ་ཡིན་སོང་ན་གང་ནས་ཐོབ་ཐང་མེད་སོང་ནི་རེད། གང་རེད་རང་དབང་མེད་སོང་ཟེར་ན་འཇིག་རྟེན་འདི་ནས་ང་ཐེངས་དང་པོ་མྱི་ཆ་ཚང་ཟིག་འགྱོ་རང་དབང་དུ་ཁྱེར་སོང་ཟེར། མྱི་ཆ་ཚང་ཟིག་ནོ་རང་དབང་ཁྱེར་སོང་ན་དེ་ཡར་ནང་ནས་ད་མི་རིགས་ཀྱི་ཐོབ་ཐང་ལ་སོགས་པ་གནད་དོན་གཞན་པ་མ་གླེང་ཟེར། ང་མྱི་ཡིན་པའི་ཆོས་ཉིད་དུ་ཁྱོའི་རྩ་ཁྲིམས་ཀྱིས་ཁས་བླངས་མེད་གི་ཟེར། ཁྱོས་ང་མྱི་ཡིན་པ་ཁས་མི་ལེན་སྤྱད་གི་ཁྱོའི་རྩ་ཁྲིམས་དུ་ཡང་དག་པའི་རྩ་ཁྲིམས་ཟིག་ཡིན་པ་ངས་ཁས་མི་ལེན་ཟེར། ངས་བལྟས་ན་ད་དེའི་བར་ན་དེ་མོ་གི་གནད་དོན་ཟིག་ཡོད་གི་ཟེར། སྔ་ན་ང་ཆོ་ན་གོར་མོ་ནས་2008་གི་ལོ་བཀག་དོ་དུས་ང་ཆོ་ཁྲིམས་ལུགས་ཁྲིད་ནས་འགོ་ཁྲིད་ཟིག་ངས་དེ་དྲི་བ་དེ་འདོན་མྱོང་། ཁྱོས་དེ་ཁྲིམས་དེ་རྩ་ཁྲིམས་དེ་འདི་རིགས་བཤད་གི་ཡོང་གི་ཡོང་གི། གཅིག་ཟིག་ཆ་རྐྱེན་མེད་པར་ཁས་ལེན་དགོས། གཅིག་ཟིག་ཆ་རྐྱེན་མེད་པར་ཁས་ལེན་དགོས། ལྟ་ཚུལ་གཏན་ནས་འདོན་མི་ཆོག་གི་ཟེར། མ་ཆོག་ན་མྱི་ཟིག་ག་བསམ་བློ་རང་གི་ཐུན་མོང་མ་ཡིན་པའི་བསམ་ཚུལ་ཞིག་ཡོད་པ་དང་ཐུན་མོང་མ་ཡིན་པའི་བསམ་ཚུལ་འདོན་པའི་གི་སྒྲ་གདངས་ཤིག་ཡོད་པ་དེ་མྱི་ཟིག་ཡིན་པའི་གཞི་རྩ་གི་ཁྱད་ཆོས་རེད་ཟེར། ད་འདི་རིགས་བལྟས་ནས་ཡོང་ན། ཁྱེད་ཆོས་ངི་ཆ་འདི་ཟིག་ག་ཁྱེར་ཁྱེར་རུང་ངི་ཆོ་མྱི་མིན་ནི་གི་སྲོག་ཆགས་གཞན་པ་ཟིག་ག་བཟོ་གི་ཡོད་ཁ་ཟིག་རེད། དེ་ང་སེམས་ཁྲལ་ཆེན་པོ་ཡོད་ཟེར། ང་ཀུ་རེ་གི་ཉམས་ནས་བརྩིས་ན་ཁིར་གེ་ད་རུང་སྒུག་གོ་གི་ད། ཁྱེད་ཀྱིས་འདི་ཡི་ཁྱེར་སོང་ན་ད་ཁྱེད་ཀྱིས་ང་ཆོ་མྱི་མིན་ནས་སྲོག་ཆགས་གཞན་པ་བཟོ་གོ་ཁ་ཟེར། མྱི་ཡིན་ན་མ་ཤེས་པ་དོན་གོ་བ་ཟེར་ནོ་དེ་མྱི་གི་ཁྱད་ཆོས་རེད། ད་ཁྱད་ཆོས་དེ་གཉིས་ཀ་འདོར་སྐབས་ཅིག་གིས་དེ་སྐད་ཆ་ཟིག་ཡིན་ན་ད་ངས་ཁྱོའི་ཁ་ནང་སྐད་ཆ་ཟིག་འཇོག་དེ་ཟེར་ར་ཤོད། ཁྱོད་རང་གི་སྐད་ཆ་བཤད་མི་ཆོག་ཁྱོད་རང་གི་བསམ་གཞིག་བཏང་མི་ཆོག་ཟེར་ན་ཐེངས་དང་པོ་ནས་ང་མྱི་ཡིན་པའི་ཆོས་ཉིད་ལ་བཟོ་བཅོས་བརྒྱབ་ན་དེ་ད་རང་དབང་རྡོག་རྫིས་ཆེན་པོ་ཡིན། ཐོབ་ཐང་རྡོག་རྫིས་ཆེན་པོ་ཡིན། དེའི་ཐད་ནས་ང་བལྟས་ན་ད་དེ་མིན་ཟེར་རེད་བསམ་འདུག་དེ་གི་ད་འདྲ་མཉམ་ཟེར་ནོ་དེའི་ཐོག་ནས་འདྲ་མཉམ་ཡོད་ཀ་ཁྱེད་ཆོ་ད་དམིགས་བསལ་ཡོད་ནི་རེད་ཟེར་ནོ། ང་བལྟས་ན་དམིགས་བསལ་བཏང་དགོས་ནོ་དེ་ཆེས་འདྲ་མཉམ་མིན་པའི་རྟགས་མཚན་ཆེན་པོ་ཟིག་རེད་བསམ་གི། ངེས་པ་དོན་གི་འདྲ་མཉམ་གི་སྔུན་ནས་དམིགས་བསལ་གཅིག་ར་དགོས་ནི་མ་རེད། མྱི་ཡོངས་སུ་རྫོགས་པ་གི་རང་གི་འཇོན་ཤེས་ནུས་འཇོན་གསུམ་རྩལ་དུ་བཏོན་ནས་རང་གི་གོ་སྐབས་དེ་བརྩོན་ནས་སོང་ན། ཁྱོད་ཟུར་གཅིག་ནས་དམིགས་བསལ་རེ་གུ་ཡངས་བཏང་དགོས་ནོ་དེ་ཟུར་གཞན་ཟིག་ནས་ཁྱོའི་ཐོབ་ཐང་ཆེས་རྡོག་རྫིས་ཆེན་པོ་ཡོད་གི་ཡོད་པ་དེ་མཚོན་བྱེད་གི་དེ་མཚོན་རྟགས་ཟིག་རེད་བསམ་འདུག་དེ་ཡི་སོང་ཙིག་གི་ད་ཆི་ཟིག་དགོས་ནི་རེད་འདི། ད་ལྟ་ཁྱོས་གོང་ནས་བཤད་གོ་ནི། ད་འདྲ་མཉམ་དང་རང་དབང་གི་གནད་དོན་དེ། དེ་མོ་ཟིག་ག་འབྲེལ་བ་ཡོད་ད་བསམ་འདུག་ད་གི་དྲི་བ་གཅིག་ཆི་ཟིག་ད་གི་ཆབ་སྲིད་དང་རིག་གནས་ད། ད་དམངས་གཙོ་རང་དབང་གི་བསམ་ཚུལ་འདི་རིག་གནས་ཀྱི་ཕྱོགས་ཧར་ར་འཕྲོས་བཤད་ན་བཟང་ནི་ཡིན་ན། གཙོ་བོ་ཆབ་སྲིད་ཀྱི་དོན་སྙིང་གི་ཐོག་ནས་རྩོད་པ་རྒྱག་ཡི་སོང་ནི་ཡིན་ན། ད་མཐའ་གཅིག་ཏུ་འདི་བཟང་ནི་རེད་ཟེར། ཆི་ཟིག་དགོངས་ད་ཁ་ཚོན་ཆོད་པ་ཟིག་བཤད་རྒྱུ་དེ་བཤད་རྒྱུ་དཀའ་མོ་རེད་ཟེར། ཡིན་ན་ཡང་གང་ཡིན་ན་གལ་ཆེན་པོ་རེད་ཟེར། ངའི་ལྟ་ཚུལ་ཡིན་ན་ད་གཙོ་བོའི་ནང་གི་གཙོ་བོ་དེ། རིག་གནས་བསམ་བློ་གི་ཐོག་ནས་རང་དབང་དམངས་གཙོ་གི་རྟོགས་པ་འདུ་ཤེས་བརྟན་པོ་ཟིག་གསལ་རྟོགས་ཟིག་གམ་འཐུས་ཚང་ཟིག་ཡོང་རྒྱུ་དེ། ད་ཆབ་སྲིད་རང་དབང་ར་ཆབ་སྲིད་དམངས་གཙོ་དེ་ངེས་པ་དོན་གི་ཡོང་རྒྱུ་གི་རྩ་བའི་གི་རྒྱུ་རྐྱེན་གཙོ་བོ་ཞིག་རེད་བསམ་འདུག་དཔེར་ན། བསམ་བློ་གི་ཐོག་རིག་གནས་དང་མ་འདྲེས་པ། ཡང་ན་བསམ་བློ་གི་གསལ་རྟོགས་དང་མ་འབྲེལ་བའི་རང་དབང་དམངས་གཙོ་གི་ལྟ་གྲུབ་དེ་རིམ་པས་རིམ་པས་ལོག་པའི་ལམ་སྣ་ཚོགས་ཟིག་འཁྱེར་སྲིད་པ་ཟིག་རེད། དཔེར་ན་རྒྱ་ནག་གི་ཉེ་བའི་ལོ་རབས་100ཐམ་པ་བོ། ཉེ་བའི་དུས་ཀྱི་ལོ་100ཐམ་པ་བོ་འདི་རྒྱ་ནག་གི་ད་རང་དབང་དམངས་གཙོ་གི་སྐད་ཆ་བཤད་པའི་ད་ལོ་100ཐམ་པ་རེད། དེའི་ལོ་100ཐམ་པའི་ནང་ན་ལོ་རྒྱུས་ཀྱི་ཐོག་བྱུང་མ་མྱོང་ནི་མི་གསོད་ཁྲག་སྦྱོར་སྒེར་གཅོད་ལ་སོགས་པ་ད་ཤིན་ཏུ་འཇིགས་སུ་རུང་བ་མང་ཟིག་ཁུར་ཆོའི་ལོ་རྒྱུས་ཀྱི་ཐོག་བྱུང་བཏང་ཟིག་བྱུང་ན་དེའི་ནང་གི་འཇིགས་སུ་རུང་བ་མིའི་ཚེ་སྲོག་ག་མནར་གཅོད་གྲངས་མེད་ཡིན་ནི་གི་ལོ་རྒྱུས་འཇིགས་སུ་རུང་བ་འདི་དག་རང་དབང་དང་དམངས་གཙོ་རྩོད་པའི་ཁ་གཡང་གི་ཁྲོད་ནས་ཡོང་སྲིད། དེ་ད་ཆི་ཟིག་མཚོན་ནི་རེད་ན། རང་ང་ཁ་ཟིག་ནས་རང་དབང་དམངས་གཙོ་ཟིག་ཧུར་བླངས་མྱི་མང་ཟིག་བསྡུ་ཡི་ཧུར་སྐྱེ་གོ་ནོ་མ་གཏོགས། ཆབ་སྲིད་པ་སྐོར་ཟིག་གི་རང་གི་ཁེ་ཕན་གི་ཐོག་ནས་མྱི་མང་ཧུར་བསླངས་ན་བསམ་ནི་མ་གཏོགས། དེའི་ནང་ན་ཞུགས་ནས་མྱི་རེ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 ་གི་བསམ་པའི་ནང་ངེས་པ་དོན་གི་དམངས་གཙོ་རང་དབང་གི་རྟོགས་པ་མ་སད་ནི་རེད། གལ་སྲིད་དེའི་ནང་ན་ཞུགས་ནས་མྱི་རེ་རེ་རང་དབང་རྩོད་པ་དང་དམངས་གཙོ་དོན་དུ་གཉེར་བ་ལ་སོགས་པའི་ཁ་གཡང་གི་ཁྲོད་ནས་ཡོང་ནས་ཆབ་སྲིད་ཀྱི་དོན་རྐྱེན་འཇིགས་སུ་རུང་བ་འདི་དག་གི་ནང་ཞུགས་མཁན་གྱི་མྱི་རྣམས་ཀྱི་བསམ་པའི་ནང་དམངས་གཙོ་རང་དབང་གི་རྟོགས་པ་ཟིག་ཡོང་ཆ་བ་སུ་ཡོད་ན། ལོ་རྒྱུས་ཀྱི་འཁོར་ཕྱོགས་འདི་དག་ཡོངས་སུ་རྫོགས་པ་ཡང་གཞན་པ་ཟིག་རེད་བསམ་འདུག་དེ་རིགས་དེ་སོང་ན། རིག་གནས་ཀྱི་ཐོག་ནས་དམངས་གཙོ་རང་དབང་གི་ཐོག་གོ་བ་བརྟན་པོ་ཟིག་ལེན་རྒྱུ་ར་བསམ་བློའི་ཐོག་ནས་ངོས་འཛིན་ཟབ་མོ་ཟིག་རྒྱུ་དེ་གི་ཆ་མཚོན་ན་ཤིན་ཏུ་གལ་ཆེན་པོ་རེད་ཟེར། དེ་མ་སོང་ན། དེའི་ལོ་རྒྱུས་ཀྱི་འཁོར་ཕྱོགས་དེ་ད། ཆི་ཟིག་དགོས་ནི་རེད་བ། ད་ཁ་ལོ་མེད་སའི་རྟ་ལྟ་བུ་ཟིག་རེད་ཟེར། ཁོ་གཅིག་བྱས་ན་ལམ་ཡག་པ་ཟིག་ག་རྒྱུག་ན་ཐང་། ཡང་བྱས་ན་ལམ་ངན་པ་ཟིག་ག་རྒྱུག་ན་ཐང་། ཡིན་དང་མིན་གི་དེ་ཧྲབ་ཟིག་འཛིན་དགོས་ན། ལྷག་པར་དུ་གི་ཆེས་མི་རིགས་དང་མི་རིགས་ཟིག་བཤད་དགོས་ནི་མི་རིགས་རིང་ལུགས་འདི་ལམ་ཡག་པ་ཟིག་ག་འཇོག་དགོས་ན། དེའི་སྟེང་ག་རང་དབང་དམངས་གཙོ་གི་རྟོགས་པ་ཡོངས་ཁྱབ་བ་སད་རྒྱུ་བོ་ལ། གནས་ལུགས་བརྩི་རྒྱུ་བོ། རྒྱུ་འབྲས་བརྩི་རྒྱུ་བོ། དེའི་གི་ལྟ་གྲུབ་དང་ཡོངས་ཁྱབ་རིན་ཐང་གི་འདུ་ཤེས་གཉིས་ཀ་གཞི་གཅིག་འབྲེལ་ནས་བུད་སོང་ན། ངི་ཆོའི་ཆབ་སྲིད་ཀྱི་ནང་དོན་ལྡན་པའི་དམངས་གཙོ་རང་དབང་རྩོད་པའི་རྟ་ཕོ་དེ་ལམ་ཡག་པ་ཟིག་ནས་བདེ་ཐང་ཟིག་ནས་འགྱོ་ཐུབ་ནི། དེ་མོ་གི་གོ་བ་ཟིག་ཡོང་གི། ངས་བལྟས་ན་རིག་གནས་ཀྱི་སྟེང་གི་དགག་སྒྲུབ། རིག་གནས་ཀྱི་སྟེང་ནས་མི་ཡོངས་རྫོགས་ཀྱི་ཤེས་རབ་སྨིན་རྒྱུ། གོ་རྟོགས་ཟབ་རྒྱུ་དེ་ཤིན་ཏུ་གལ་ཆེན་པོ་ཟིག་མཐོང་གི། ད་ང་གང་ཟག་སྒེར་གྱི་ལྟ་ཚུལ་དུ་ཟེར་ན། དམངས་གཙོ། དམངས་གཙོ་ཟེར་ནོ་དེ་ད་ལྟ་འགྲོ་བ་མིའི་ཐོབ་ཐང་ཟེར་ནོ་དེ་གཉིས་ཀ་ཕན་ཚུན་གཅིག་གིས་གཅིག་ག་ད་ཤིན་ཏུ་ཁ་འབྲལ་དུ་མི་རུང་ནི། ཟུང་འཇུག་ལྟ་བུ་ཟིག་གཅིག་གིས་གཅིག་ག་ནུས་པ་འདོན་དགོས་ཟེར། ད་ང་ནུས་རྒྱུ་ནས་གི་རྩོམ་ཟིག་གི་ནང་ན་བལྟས་ནི་ཡིན། ད་ཆི་ཟིག་རེད་ཟེར་ན། རྒྱལ་ཁབ་ཟིག་གི་དམངས་གཙོ་གི་སྲིད་ལུགས་དེ་ཡང་དག་པ་ཟིག་ཡིན་དང་མ་ཡིན། རྒྱལ་ཁབ་དེ་ན་ཡོད་ནི་མྱི་རེ་རེ་གི་མི་ཚེ་སྐྱེལ་སྟངས། མྱི་རེ་རེ་གི་སྒེར་གྱི་ཐོབ་ཐང་གི་གནས་སྟངས་ཀྱི་སྟེང་ནས་ལྟ་དགོས། དེས་ན་དམངས་གཙོ་གི་སྲིད་ལུགས་ཀྱི་བླ་ན་མེད་པའི་རིན་ཐང་དེ་གང་ནས་མཚོན་དགོས་ཟེར་ན། དེ་ན་ཡོད་པའི་སྐྱེ་བོ་སྒེར་རེ་རེ་འདྲ་མཉམ་དང་རང་དབང་ཐོབ་ཐང་ལྡན་པའི་ངང་ནས་མི་ཚེ་སྐྱེལ་ཐུབ་པའི་ཁོར་ཡུག་ཟིག་བཟོ་ཐུབ་མ་ཐུབ་དེ་དམངས་གཙོ་གི་རིན་ཐང་མཚོན་བྱེད་ཀྱི་རྩ་བའི་རྟགས་མཚན་གཅིག་ཡིན། དེ་བཞིན་དུ། ཐོབ་ཐང་གང་ཟག་སྒེར་བ་ཞིག་ག་ཐོབ་ཐང་རྣལ་མ་ཟིག་དགོས་ན། ཚོགས་པ་དེ་གི་སྲིད་ཀྱི་འགྱོ་ལུགས་དེ་དམངས་གཙོའི་རྣམ་པ་ཅན་ཟིག་ག་ཆགས་དགོས། དེས་ན་དམངས་གཙོ་གི་སྲིད་ལུགས་ཟེར་ནོ་དེ་ཐོབ་ཐང་གང་ཟག་སྒེར་གྱི་ཐོབ་ཐང་ཟེར་ནོ་ནི་ཕན་ཚུན་གཅིག་གིས་གཅིག་ག་ཕན་གནོད་འབྱིན་པའི་ཆོས་ཅན། ངེས་པར་དུ་ད་གཅིག་གི་བཟུང་འཇུག་ཡོད་ན་གཅིག་ལག་ལ་མ་སོང་ནས། གཅིག་ཡང་དག་པར་ཟིག་གནས་དགོས་ན་གཅིག་གནས་དགོས་ནས། དེ་མོ་གི་ཆི་ཟིག་དགོས་ནི་རེད། ད་རྣམ་པ་ཅན་ཟིག་རེད་ཟེར་དེ་རིགས་འབྲི་གོ་གི། ད་དེ་ཧ་ལམ་ཡིན་གྱི་རེད། ད་དེ་ཡིན་སོང་ན། གི་ཆི་ད་བོད་གི་ཁ་རྩང་དེ་རིང་གི་གནས་བབ་དེ། ད་ཕྱི་སོ་ན་ཡོད་ནི་ནང་ང་ཡོད་ནི་དེ་མོ་གི་ད་རྣམ་པ་གཉིས་ཅན་གི་ངང་ནས་བསྡད་བསྡད་པ་ནི་ཟིག་རེད། དེ་ཡིན་སོང་ན་ཁག་གཅིག་སྲིད་གི་ནང་དོན་ལྡན་པའི་གི་དམངས་གཙོ་རང་དབང་གི་ཐོག་འགྱོ་དགོས་ནི་ལག་ལེན་གི་ཐོག་ནས་དེ་མོ་ཟིག་རེད། ཡིན་ནའང་ཆེས་སེམས་ཁྲལ་ཟིག་ཡོད་ནོ་གང་རེད་ཟེར་ན། དེའི་ལྟག་ཀ་ན་རིག་གནས་བསམ་བློ་གི་ཐོག་ནས་དམངས་གཙོ་རང་དབང་གི་ལྟ་གྲུབ་ཟིག་མ་ཆགས་ནོ་དེ་ང་མཚོན་ན་དེ་སེམས་ཁྲལ་ཆེན་པོ་ཟིག་རེད། དེ་ཡིན་སོང་ན་ང་ཚོས་གི་ཆ་བསྡད་དོན་ནི་ཁོར་ཡུག་འདི་ནས་རྒྱུ་རྐྱེན་གང་མང་གི་དབང་གིས་སྲིད་ཀྱི་ནང་དོན་ལྡན་པའི་གི་དམངས་གཙོ་གི་སྲིད་ལུགས་ཟིག་འཛུགས་འཇོག་པ། ང་ཚོ་སྐྱེ་བོ་སྒེར་རེ་རེའི་ཐོབ་ཐང་དེ་ཁྲིམས་ཀྱི་སྟེང་ནས་སྲུང་སྐྱོབ་ཡེད་འཇོག་པ་ཟེར་ནི་ཁོར་ཡུག་དེ་ད་རུང་མཚོན་ན་གི་ཆ་ཅིག་ཅིག་རྨི་ལམ་ཟིག་རེད། ཡིན་ནའང་དེའི་རྩ་བ་དེ་དང་པོ་རིག་གནས་ཀྱི་ཐོག་ནས་གནས་ལུགས་ཀྱི་ཐོག་ནས་བདེན་དོན་གྱི་ཐོག་ནས་གང་ཟག་སྒེར་རེ་རེ་གི་ཐོབ་ཐང་དང་གཞི་རྩའི་ཆོས་ཉིད་དེ་ངོས་ཟིན་པ་ཞིག་གི་རྟོགས་པ་དེ་ཡོངས་ཁྱབ་པ་ཆགས་སོང་ན། དེ་དོན་དག་གལ་ཆེན་པོ་ཟིག་རེད་བསམ་འདུག་དེ་དོན་དག་ཤིན་ཏུ་གལ་ཆེན་པོ་ཟིག་རེད། དེའི་མི་ཚད་དམངས་གཙོ་རང་དབང་གི་ལྟ་གྲུབ་དེ་ད་ང་ཡིན་ན་དེ་མོ་གི་བསམ་བློ་གཏང་གི་ཡིན་ན། ད་སོ་སོ་རྒྱུ་རྐྱེན་གང་མང་ཟིག་གི་དབང་གིས་ད་དེའི་ཆུ་ཚད་སྤྲད་མེད་གི། ད་དེ་རིགས་བསམ་བློ་གཏང་མི་ཐུབ་གི། དམངས་གཙོ་རང་དབང་གི་བསམ་བློ་འདི་ད་བོད་གི་མྱི་གི་ནང་དེའི་མི་རིགས་ཟིན་སོང་ན། དེའི་མི་རིགས་དེ་སངས་རྒྱས་ཀྱི་ཆོས་ཀྱི་ལྟ་གྲུབ་ཀྱི་དགོངས་དོན་དང་འབྲེལ་ནས་དམངས་གཙོ་རང་དབང་གི་ལྟ་གྲུབ་འདི་ཡོངས་ཁྱབ་པ་ཞིག་སོང་ན། ད་ནུས་པ་རྒྱ་ཆེན་པོ་ཡིན་གྱི་རེད་བསམ་འདུག་གལ་སྲིད་ད་ལོ་ངོ་1300་ལྷག་གི་རིང་བརྒྱུད་ཁྱེར་འོང་ནས་གཞི་རྩའི་གི་ད་མི་ཚེ་གི་ལྟ་ཚུལ་འཇིག་རྟེན་གི་ལྟ་ཚུལ་ཡོངས་སུ་རྫོགས་པ་བཀག་ན། མཚམས་དེ་ནས་བཅད་ན། ད་རིག་གནས་གཞན་ཟིག་ཁྱེར་འོང་ཆུ་ཟིག་དང་དྲངས་ནས་ཁྲག་རྩ་གི་ནང་འགྱོ་དགོས་ན། དེ་འགྱོ་དཀའ་རྒྱུ་རེད། དེ་ཡིན་སོང་ན་ང་ཚོ་ངེས་པར་དུ་རིག་གནས་གསར་བ་སྐོར་ཟིག་ནང་འདྲེན་ཡེད་དགོས་གི། དེ་མི་ཚད་སྣ་མང་ཅན་གི་སྤྱི་ཚོགས་སྟེང་ནས་ཡེད་དགོས་གི། ད་དེ་ཡེད་དགོས་རྐྱེན་གི་གཏན་ཚིགས་དང་རྒྱུ་མཚན་དེ་སྔར་ནས་བརྒྱུད་ནས་ཡོང་ནས་བསམ་བློ་གི་རྨང་བཏང་ཡེ་གཉིས་ཀ་རོགས་གཅིག་ཏུ་བསྲེས། བོད་གི་མྱི་གི་ཆགས་ས་ར་བསམ་བློ་གི་ནང་ཧ་ར་བཞུར་བུད་འགྱོ་རྒྱུ་ཟིག་གི་དེ་ཕན་ནུས་ཆེན་པོ་ཡོད་རྒྱུ་རེད་ཟེར། རྒྱ་ནག་ལྟ་བུ་ཟིག་མཚོན་སོང་ན། ད་སྐུ་ཞབས་ལིའུ་ཞའོ་པོ་གཙོ་བོར་གྱུར་པའི་ད་རྒྱ་གི་རང་དབང་རིང་ལུགས་ཀྱི་མཁས་པ་མང་ཟིག་གི་དམངས་གཙོ་རང་དབང་གི་ལྟ་གྲུབ་འདི་རྒྱ་ནག་གི་སྤྱི་ཚོགས་ནང་ཆི་ཟིག་ག་ཡོངས་ཁྱབ་འགྱོ་མ་ཐུབ་ནི་རེད། དེའི་རྩ་བའི་རྩ་བ་དེ་རྒྱ་ནག་གི་མྱི་གི་རིག་གནས་སེམས་ཁམས་གི་ནང་ན་དམངས་གཙོ་རང་དབང་འདེབས་ས་གི་ཞིང་ས་མེད་གི་ཟེར། ལྷག་པར་དུ་ད་རུའུ་ལུགས་ཀྱི་གྲུབ་མཐའ། ད་རྒྱ་ནག་གི་སློབ་དཔོན་ཁུང་ཙི་ནས་བརྒྱུད་པའི་གི་ལྟ་གྲུབ་འདི་དམངས་གཙོ་རང་དབང་གི་ཞིང་ས་ཟིག་གཏན་ནས་མ་རེད། དེ་སོང་ན་ད་སྲོལ་རྒྱུན་ནས་ལོ་ངོ་སྟོང་ཕྲག་གཉིས་ལྷག་བརྒྱུད་ཁྱེར་འོང་ནོ་དེ་དམངས་གཙོ་རང་དབང་དང་རྦད་དེ་འགལ་ཟླ་ཆགས་པའི་གི་རིག་གནས་ཤིག་ཡིན་པ་དང་། ད་དེ་སྲོལ་རྒྱུན་གྱི་ཁུར་གི་བསམ་བློ་གི་ནང་དམངས་གཙོ་རང་གཅིག་གཅིག་ད་ས་སྔོག་ཧ་ར་བཟོ་བཅོས་གཅིག་གཅིག་བརྒྱབ་ན་རིག་གནས་འདི་ནང་བཏབ་སོང་ན་མཛའ་ས་གི་དེ་ཟིག་མ་འོ་ནོ་དེ་ཁུར་ཆོ་མཚོན་ན་ད་དམངས་གཙོ་རང་དབང་འདི་རྒྱ་ནག་ནས་ཡོངས་ཁྱབ་ཏུ་དར་མ་ཐུབ་པའི་རྒྱུ་རྐྱེན་གཅིག་ཡིན་ཟེར། ད་ད་རུང་གཞན་གྱི་རྒྱུ་རྐྱེན་མང་རྒྱུ་རེད། དེའི་རྐྱེན་གྱིས་ད་ནུབ་ཕྱོགས་ཀྱི་ཡེ་ཤུ་གི་ཆོས་ལུགས་ཀྱི་དད་མོས་ལ་སོགས་པ། ད་ཡུ་ཅེ་ཆེན་མོ་ལིའུ་ཞའོ་པོ་ཆེན་མོ་འདི་ཆོས་ཡེ་ཤུ་གི་ཆོས་ཡ་དད་མོས་ཡེད་གོ་ནོ་དེ་ཡང་ངོས་གཅིག་ནས་གོ་བ་བླངས་ན་ད་ངེས་པ་དོན་གྱི་ཆོས་ཀྱི་དད་མོས་ཟིག་ཡིན་མིན་དེ་ཐེ་ཚོམ་གྱི་གནས་ཟིག་རེད། ད་དམངས་གཙོ་རང་དབང་གི་ལྟ་གྲུབ་འདི་ཆགས་ས་ཟིག་གི་ཞིང་ས་ཟིག་བཟོ་དགོས་ག་ཟེར་ནོ་དེ་མཉམ་དུ་དེ་རེད་མཐོང་གི་འདུག་གི། དེས་ན་ང་ཚོ་ལྟ་བུ་ཟེར་ན། གཞི་རྩ་ནས་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ན། སེམས་ཅན་རྣམས་ཀྱི་ཁམས་དང་མོས་པ་མི་འདྲ་མཐའ་ཡས་པ་ཡིན་ཟེར་ནོ་ད། དེའི་ཆོས་ཉིད་དུ་ཁས་ལེན་གྱི་ཡོད་པ་དང་གཅིག་གཉིས་ནས། ད་ང་ཆོས་ཆི་ཟིག་གོ་ནི་རེད་གོ། འཇིག་རྟེན་གྱི་སེམས་ཅན་ཡོད་དོ་ཅོག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་ཟེར་ནོ་ད་གཉིས། ད་ཅིག་འདུལ་བ་གི་ནང་ན་ཡང་རིགས་རུས་མི་གཙོ་བསླབ་པ་གཙོ་བོ་ཟེར་ནོ་དེ་མོ་གི་ཚིག་ཡོད་ལུང་ལ་སོགས་པ་དེ་གི་ཐོག་ནས་འདི་རིགས་གོ་བ་བླངས་ན། རྩ་བ་ནས་དམངས་གཙོ་རང་དབང་གི་ལྟ་གྲུབ་འདི་ང་ཚོའི་དང་མ་བརྒྱུད་ཁྱེར་འོང་ནོ་སྲོལ་རྒྱུན་གི་རིག་གནས་གི་གཞི་རྩའི་ཆ་ནས་ཁུར་གཉིས་བར་ན་སྙོམས་སྒྲིག་ཡེད་ས་འཇོན་ནི་དེ་མོ་གི་འབྲེལ་བ་ཟིག་རེད་བསམ་འདུག་འོན་ཀྱང་ད་ཆི་ཟིག་གོ་ནོ་ཆོས་སྲིད་ཟུང་འབྲེལ་གི་ལམ་ལུགས་ལ་སོགས་པའི་གོ་རིམ་གི་ནང་དུ། ང་ཚོས་སྤང་དགོས་ནི། དོགས་སློང་ཡེད་དགོས་ནི། དགག་སྒྲུབ་ཡེད་དགོས་ནི། ཐ་ན་མེད་པར་བཟོ་དགོས་ནི། དེའི་མོ་གི་རིག་གནས་ཀྱི་སྣང་ཚུལ་ཡང་ཅི་རིགས་སུ་ཡོད་རྒྱུ་རེད། འོན་ནའང་གཞི་རྩའི་ཆ་ནས་ད་མ་འོངས་པ་ན་དམངས་གཙོ་རང་དབང་གི་ལྟ་གྲུབ་འདི་བོད་མིའི་གི་ཁྱད་ཆོས་ལྡན་པའི་དམངས་གཙོ་རང་དབང་གི་ལྟ་གྲུབ་རྣལ་མ་ཟིག་ཆགས་དགོས་ན། སྔར་གྱི་ སྲོལ་རྒྱུན་གི་བསམ་བློའི་རིག་གནས་འདི་དང་གཉིས་ཀ་ཟུང་དུ་འབྲེལ་ནས་སོང་ན་ཅིག་ཕན་ཨེ་ཡིན་ན་ཟེར་ནོ་ང་བསམ་བློ་ནང་དེ་མོ་གི་ལྟ་ཚུལ།